ག་ཕེབས་ཡིན་རྣམ་པ་ཚོ། ད་རེས་ཁྲོམ་ལ་འགྲོ་ཡིན། གུར་དུ་ཝ་ར་མཇལ་ག་གུར་དུ་ཝ་མཇལ་ག་གུར་དུ་ཝ། གུར་དུ་ཝ་ར་མཇལ་ག་འགྲོ་ཡ་རེད། ད་ཉི་མ་མང་པོ་རྗེས་ནས་ང་ཚོ་དུས་ཚོད་ཅིག་རག་སོང་། ད་རེས་དུས་ཚོད་དེ་ལ་རག་དུས་ཚོད་ཡག་པོ་རེད་བ། ལའོ། བྱས་ནས་ནི་གུར་དུ་ཝ་ཅིག་བྱས། ལའོ། ཨ་ནི་དེ་ཡོད་པ་ཡ་དེ་སི་པ་ས་ནི་ཉོ་ཆ་རྒྱབ། ལའོ། ལ་དེ་ཉོ་ཆ་རོ་རྒྱབ། རེད་རེད་རེད། འོ་འདི་བྱས་ནས་རེད་རེད། གནམ་གཤིས་ཡག་པོ་འདུག་ཨ་ད་རེས། རེད་རེད། དེ་རིང་ཉི་མ་ཡག་པོ་ཐོན་སོང་། ཚད་པ་མི་འདུག་གྲང་མོ་ཧ་ལས། དབྱར་ཁ་ཡང་གནམ་གཤིས་ཚད་པ་ཚ་པོ་རེད་བ། ཨ་ནི་ང་ཚོ་དེ་བཞིན་དཀའ་ངལ་འཕྲད་འདུག་ཡ་འགྲོ་དུས་གུར་དུ་ཝ་ར་འཁྱམ་འདུག་ད་ད་རེས་ཡག་པོ་འདུག་ཨ་དུས་ཚོད། རེད་རེད། ད་ང་ཚོ་ད་ལྟ་དེ་བཞིན་ཐོན་འགྲོ་ཡ་ཡིན། རྣམ་པ་ཚོ་ལ་ཏིང་ཏིང་བྱེད་གོ། ཕེབས་ཤོག་ཨ་ནི་ཁྱེད་རང་ཚོ་མཉམ་དུ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཕེབས་ཤོག་མཉམ་དུ་ལ་ཕེབས་ཤོག་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལ་ལ་འབའ་བ་ལྷ་མོའི་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་ག་རེ་ཡིན་ལབ་ན་ང་ཚོ་རྣམ་པ་ཚོ་ཊའི་ཊལ་འདི་གཟིགས་ཡོད་ཤེས་རེད། ཨ་ནི་རྣམ་པ་ཚོ་ཕེབས་ཕེབས་བྱེད་ད། དེ་རིང་ང་ཚོ་ག་རེ་བྱས་མེད་རྣམ་པ་ཚོ་སྟོན་གྱི་ཆུ། སི་ཛན་རྫོགས་ཡིན་ས་ར་མི་ཞེ་དྲག་མི་འདུག་དེ་རིང་ཤ་ར་ལྷ་མོ་ཉི་མ་དེ་རིང་བརྩིས་ནས་ཉི་མ་གསུམ་བསྡད་རེད། ག་རེ་ཟེར་ན་ད་ཅ་ལག་རྫོགས་སོང་ཡ། ད་ཅ་ལག་ཉུང་ཉུང་ཀྲབ་ཀྲབ་མ་གཏོགས་མི་འདུག་ཨ་ནི་ད་ཉོ་ག་འགྲོ་ན་ནི་ཡང་ཆོ་མི་འདུག་ད་འདི་བྱས་ནས་རེ་སི་ཊི་བྱས་རེད་ཉི་མ་གཉིས་གསུམ། ཨ་ནི་ལྷག་མ་དེ་ཡང་སང་ཉིན་གནངས་ཉིན། འགྲོ་སྙིང་བྲོ་ན་བཙོང་ཡ་རེད། འགྲོ་སྙིང་མ་བྲོ་ན་བཞག་བཞག་ཡ་རེད། མང་པོ་མེད། ཨ་ནི། ད་དེང་སང་སྤོན་ཊ་ལ་ཡག་པོ་འདུག་ག་རེ་ཟེར་ན། གནམ་གཤིས་ཚ་བ་ཞེ་དྲག་མི་འདུག་ཁ་སང་ལྷགས་པ་རྒྱག་རོགས། ཨ་ནི་ཨམ་ཅོག་དང་འགྲམ་པ་དེ་ཚོ་ལ་ཟུག་མཁན་འདྲ་བོ་བྱེད་ཀྱི་འདུག་གྲང་མོ་གྲང་མོ། འདི་མི་འདུག་ཡག་པོ་དཔེ་རེད་ཤག་ཚ་གྲང་སྙོམས་པོ། དཔེ་ཡག་པོ་འདུག་ཨ་ནི། ང་ཚོ་དགུན་ཚོང་རྒྱག་མཁན་མི་ཚང་མ་སླེབས་ཀྱི་རེད། ཨ་ནི་སྐྱིད་པོ་ཞེ་པོ་ཡོད་རེད། ཚང་མ་ལོ་གསར་མཉམ་དུ་ལ་བཏང་གི་རེད། གཞས་ཞབས་བྲོ་མཉམ་དུ་ལ། དེ་ནི་ཡང་ང་ཚོ་འདི་ལྷ་བཟོ་རིའི་ལམ་ཁ་རེད་རྣམ་པ་ཚོ། དེ་ནི་ཡང་ལྷ་བཟོ་རི་ལི་རེད། ཨ་ནི། ཕ་གི་ང་ཚོ་ལྷ་བཟོ་རི་ཕ་གི་སྒང་ཞིག་དང་། གང་གང་། ད་ང་ཚོ་ད་འདི་ནི་ཡ་འདི་རེད། ལྷ་བཟོ་རི་གི་འདི་ནི་ཡ་ལམ་ཁ་འདི་རེད། འདི་ལམ་ཁ་འདི་ལ་འགྲོ་ར་ནི་སྐྱིད་པོ་རེད་འབྱོར་གང་ལ་ན་འདི་ཚང་མ་འདི་ཞིང་ཁ་རེད་དོ། དེང་སང་ཡང་ཞིང་ཁ་ལྗང་ཁུ་སྐྱེ་ཡོད་རེད། ད་མི་ཁོ་ཚང་མ་ཡི་འདི་བཏབ་དོ་ཞིང་ཁ། ཨ་ནི་དེ་ང་ཚོ་ཨ་ཅག་བསོད་ནམས་སྒྲོལ་མ་ལགས་དེ་ཡོད་རེད། ལོས་སྒྲོལ་ལགས། ཨ་ནི་དེ་ཨ་མ་ལགས་བཀྲ་ཤིས་བདེ་ལེགས་ལགས་སོ། བསོད་ནམས་སྒྲོལ་མ། ཨ་མ་ལགས་བཀྲ་ཤིས་བདེ་ལེགས་ལགས་སོ། ང་ཚོ་དེ་རིང་གསུམ་སྐྱིད་པོ་བཏང་ག་འགྲོ་གི་རེད། ང་ཚོ་གསུམ་སྐྱིད་པོ་བཏང་ག་འགྲོ་གི་ཡོད་རེད། འཆམ་འཆམ་ལ། འཆམ་འཆམ་འགྲོ་དེ། སྐུ་ཁམས་བཟང་ཚང་མ་ལ། བློ་གྲོས་དང་འཛོམས་པ་དང་ཚང་མ་ལ། སྤུན་ཀྱག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱོགས་ག་པར་བཞུགས་ཡོད་ནའི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚེ་རིང་ནད་དཀོན་བཀྲ་ཤིས་དོན་འགྲུབ། བཀྲ་ཤིས་ཕུན་སུམ་ཚོགས་པར་ཤོག་ནི་འབའ་བ་ལྷ་མོ་བརྙན་ཐུང་ལ་གསར་པ་དེ་ཡོད་ན་ཚང་མ་ལོ། འབའ་བ་ལྷ་མོ་ལ། Like, share and subscribe to my channel. རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ཁ་སང་ནི་ཡུ་ཊུབ་མི་འདྲ་ཡ་མང་པོ་བཟོས་རག་མ་སོང་། དཀྱིལ་མ་ལ་ཡང་ལས་ཀ་མང་པོ་རོགས་བྱས་སོང་། ཁྲོམ་བཙུགས་ག་འགྲོ་རོགས། ཁྲོམ་བཙུགས་ག་འགྲོ་དུས་ག་ལ་ཞེ་དྲག་བཟོ་ཡ་རག་གི་མི་འདུག་སིན་གཅིག་ཁོ་རང་བསྟན་བསྡད་ན་ཡང་མི་གཞན་པ་ཉོབ་ཀྱི་རེད་བ་སྙིང་རྗེ། འདི་བཞིན་ད་དུས་ཚོད་ཏོག་ཙམ་རག་དུས་ག་ལ་ཡིན་འདྲ་བཟོ་ཡ་རེད། ཨ་ནི། ཚང་མ་ལོ་ལྕགས་པོ་གནང་། ཨ་ནི། ཚེ་རིང་ནད་དཀོན། བཀྲ་ཤིས་དོན་འགྲུབ། དེ་ང་ཚོ་སྤོན་ཊ་ལན་འདྲ་སྐྱིད་པོ་ཡོད་རེད། སྤོན་ཊ་སྒང་ལ་ཡང་ཐོན་རེད། ཚང་མ་ཞིང་ཁ་རྐྱང་རྐྱང་། དཔེ། དེ་འདྲ་ཡོད་རེད། ཨ་ནི་སྤོན་ཊ་གཞིས་ཆགས་མི་ཚང་མ་ཡག་པོ་ཡོད་རེད། ཨ་ནི་རྒྱ་གར་གྲོང་གསེབ་དང་ང་ཚོ་བོད་པ་འདི་ཚོ་ཚང་མ་གཞིས་ཆགས་མི་ཚང་མ་འཆམ་པོ་འགྲིག་པོ་དཔེ་ཡོད་རེད། ཨ་ནི། དངོས་གནས་གཞིས་ཆགས་དཔེ་སྐྱིད་པོ་ཡོད་རེད། སྤོན་ཊ་གཞིས་ཆགས། དམིགས་བསལ་གྱི་ཨ་ནི་གཞིས་ཆགས་མི་དེ་ཚོ་དཔེ་ཡག་པོ་ཡོད་རེད། ཚང་མ་ལོ་བློ་ལྷོད་ལྷོད་བྱས། ཉི་མ་མི་དེ་ཚོ་ར་ང་གོ་སི་ར་ཡ། ཉི་མ་མི་དེ་ཚོ་མི་འདི་དཔེ་ལྷོད་ལྷོད་དའུ། ཨ་ནི་བྲེལ་བ་མེད་པ། ཨ་ནི་དཔེ་ལྷོད་ལྷོད་འགྲོ་འདི་རེད་ལ། ད་དེང་སང་འཛམ་གླིང་མོ་ཌརན་ཛ་མ་ན་ཆགས་ར། ཚང་མ་ཡོད། ཨ་ནི་བསྡད་ལོང་མི་འདུག་ཨ། འགྲོ་ལོང་མི་འདུག་བྲེལ་བ་རེད་ཤག་པེ་ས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 ་ལས་དོ། པེ་ས་ཚང་མ་པེ་ས་ཞུ། ཡིན་ན་ད་ལྟ་སྔས་མ་གི་གཡག་དེ་ད་ལྟ་སྤོན་ཊ་ལ་བརྒྱ་ཆ་ནས་95བསྡད་ཡོད་རེད། ད་སྤོན་ཊ་གཞིས་ཆགས་ང་ས་ཆ་ག་ས་ག་ལ་འགྲོ་མྱོང་བསྡད་མྱོང་རོ། དངོས་གནས་ ཚང་མ་འདི་ཡིན་ད་གཞིས་ཆགས་ཚང་མ་ཡག་པོ་འདུག་ཡིན་ན་སྤོན་ཊ་འདི་དམིགས་བསལ་གྱི་དངོས་གནས་ཡག་པོ་འདུག་མི་ཚང་མ་ལྷོད་ལྷོད། རྣམ་པ་ཚོ་ཕེབས་ཤོག་སྤོན་ཊ་ལ། ཐེངས་མ་གཅིག་ཕེབས་ནས་ཁ་ལ་གཟིགས་དང་། མི་མང་དེ་ཚོ་ལྷོད་ལྷོད་འདྲ་བོ་བྱས། བག་ལྷོད་པོ་བྱས། ཕྱག་མཆོད་འབུལ་བྱས། ཨ་ནི་ལོ་གསར་དེ་ཚོ་ཚང་མ་མཉམ་དུ་ལ་བཏང་། གཞས་ཞབས་བྲོ་བརྒྱབ། ཚང་མ་སྐྱིད་པོ་དཔེ་ཡོད་རེད། བཀྲ་ཤིས་ལོ་ལེགས་ཡོད་རེད། སྐུ་མདུན་ཁོང་གི་ཐུགས་རྗེ་བཀའ་དྲིན་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཨ་ནི་སྐྱིད་པའི་ཉི་མ་ཤར་ཤོག་ཨ་ནི་དེ་འདྲ་ཡོད་རེད། གཟིགས་དང་ལྟོས་དང་། ལྗང་ཐིང་ངེ་ཞིང་ཁ་ག་འདྲ་སྐྱིད་པོ་འདུག་ལྟོས་དང་། འདྲ། ཅ་ཅུ་བི་ལེས། དེ་རྒྱ་གར་ལྷ་ཁང་རེད། དེ་རྒྱ་གར་ལྷ་ཁང་རེད། ཡ། ठंड तो दो चार दिन पहले था। हाँ जी, दो चार दिन पहले था ना, अब तो बस गर्मी का वो आ रहा है। आ रहा है। ད་དེ་སྐྱེ་དམན་ཞིང་ཁ་ལ་ལས་ཀ་བྱེད་དགོས་རེད། का खेत में काम कर रहे हैं। हमारा खेत का काम करता हुआ। आज क्या कर रहे हैं यहाँ पे? प्याज लगा रहा है। प्याज? हाँ जी। अच्छा, ये कितने दिन में वो आएगा फिर प्याज? ये उगेगा अब है 2 महीने। 2 महीने के बाद? हाँ जी। अच्छा, ठीक है, ठीक है, बाय। बाय। वीडियो बना के भेज। वीडियो बनाएगा, हाँ। སྔོན་མ་རྒྱ་མཚོ་སྐེམ་གྱི་ཁྱེད་ཚང་སྔོན་མ་ང་ཚོ་འདི་ཡོང་གི་འདུག་དེ། དགའ་བོ་དཔེ་བྱེད་འདུག་ཨ་བོད་པ་ལ། དེ་སྐེམ་ནས་ཡར་ཁོང་ཚོས་འགྲོ་གི་ཡོད་ཤག་འདི་ག་རེ་ཨེ་འདྲ་ཅིག་འདུག་འདི་ཁྱི་དེ་ང་ཚོ་བོད་པ་ལ་ཅི་རེད་ཉི་མ། སྔོན་མ་བོད་པ་ལ་ཅི་རེད་འདུག་ཨ། ང་ཚོ་བོད་པ་འགྲོ་ར་ཅི་ཞུ་རེད། ཀ་ལུ། ཁོང་ཚོ་རྒྱ་གར་གྱི་ཉ་རེད་ཟེར་བ། ཨ་ལ་སྙིང་རྗེ། ཀ་ལུ། ཁྱི་དེ་བོད་པ་མཐོང་ར་ཡོད་ག་རྒྱོ། ཨ་ལ། ཀ་ལུ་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 ཀ་ལུ། ནག་པོ་ཁོ་རང་ཟ་བོ་འདུག་ཨ་མ་འདི། ད། འདི་མིང་ལ་ཀ་ལི། འདི་མིང་ལ་ཀ་ལུ། འདི་མིང་ལ་ཀ་ལ། ཀ་ལ། འདི་ད་ལ་བ། ཀ་ལུ་ཀ་ལ། འདི་ཚོ། ཁ་ཆུ་ཆོག་འདི་མིང་ལ་ཀ་ལུ། ཀ་ལུ། འདི་མིང་ལ་ཀ་ལི། ཀ་ལི། འདི་མིང་ལ་ཀ་ལ། ཀ་ལ། ཀ་ལ་ཀ་ལུ་ཀ་ལི། འདི་མིང་ལ། མ་ལིག། ཡེ་ག་རེ། མ་ལིག། ཡེ་མ་ལིག། ཀ་ལ་ཀ་ལུ། ཀ་ལ་ཀ་ལི་མ་ལིག། ཞེ་གི་མ་རེད། ཁྱེད་ཀྱི་རེད་བསམ་ར། ཨ་མ་ཁ་གྲག་ཡོང་བསམ། ཡ་དེ་ནས་འདྲ་ཆགས་སོང་། དེ། མུ་གུ་རེད་ད། ན་ཤར་ལ། ཐེབས་ཀྱི་མི་འདུག་ཁོ་ཨ་མ་རེད་ད་སྙིང་རྗེ། ཨ་མ་དང་པ་ཕ་དེ་ཡ་ད་ད་ཏི་དེ་སོང་བ་རེད། དེ་ངེད་ལ་ཨ་མ་དེ་མ་ལེན་པ་ཕ་དེ་དེ་ཞེ་བ་ལ་ཨ་ཕ་ལ་ལ་སུ་ཡ་སུ་ལ་པ་ཕ། ཉ་ཉ་ཉ། ཨ་མ་འདི་སེམས་ཁྲལ་སྐྱེས་ཤག་ད་སྤུ་གུ་ཁྱེར་འགྲོ་སོང་། གཅིག་ཕ་གི། འདི་ལས་ཧ་སྙིང་རྗེ། ཨ་མ་ཡང་འགྲོ་སླེབས། བུ་རེད་ཤག་བུ་མོ་རེད་ཤག་ཧེ་ལོ། ད་ང་ཚོ་བ་ཛར་ནས་ཚུར་ཐོན། ལེན་པོ་དེ་དེ། ལེན་པོ་དེ་དོ་ལོ་གཅིག་ལེན་པོ་ལོས་ཡོད། ད་འགྲོ་ང་ཚོ་ཕ་གིར་འགྲོ། ཨ་ཅག་དང་ཚ་མོ། གུར་ཐོག་རེད། གུར་ཐོག་ལ། གུར་ཐོག་རེད། སྤོན་ཊ་སླེབས་ནས་ཁ་ལ་ཡུན་རིང་པོ་འགྲོ་སོང་། གུར་ཐོག་དེ་རིང་དང་པོ་འགྲོ་ཡིན། འདི་ཐེངས་མ་གསུམ་པ་རེད་བཞི་པ་ཅིག་ལ་ཡིན། གུར་ཐོག་རེད། གུར་ཐོག་ལ་འདི་ཞི་ལུ་ནི་གནས་ཀྱི་གུར་ཐོག་ལས་ཀྱི། གུར་ཐོག་རེད་འགྲོ་ལན་ཐེངས་མ་གསུམ་པ་རེད་བཞི་པ་རེད་ཅིག་ལན་པ་རི་པིཊ་རི་པིཊ་ཐེངས་མ་བཞི་ལན། ངས་ལབ་ག་ཡང་ཡང་གཏམ་ལ་སྙན་ཆ་མེད་ལབ་གོ་རེད། ཧ་གོ་སོང་། འདི་རེད། འདི་གཞུང་གི་སྨན་ཁང་རེད། སྤོན་ཊ་གི་གཞུང་གི་སྨན་ཁང་། གཞུང་གི་སྨན་ཁང་ནི་ལམ་ཁ་ཡག་པོ་འདུག་དེ་ནི་ཕར་བྱས་གུ་རུ་དྭར་འགྲོ་ཆོག་ཆོག་འདུག་ཨ་ནི། ཧེ་ལོ། ཧེ་ལོ། ག་རེ། ཕི་རི་ལ་དེ་འདུག་ལ་ས། ས་དེ་ནི། བྱིན་རླབས་ཡིན་ཟེར། བྱིན་རླབས། བྱིན་རླབས་རེད། བྱིན་རླབས། དེ་རིང་བྱིན་རླབས་སྤྲད་ཀྱི་འདུག་དེ་ལ། དེ་ལ་བྱིན་རླབས་སྤྲད་ཀྱི་འདུག་ག་རེ་ཁྱི་རེད། ཁྱེད་བ་ཡ་ཁྱི་རེད། ཨ་ཆ། པར་ས་ད། པར་ས་ད་ལེན། པར་ས་ད་ལེན། ག་འགྲོ་གི། ཆོས་བྱེད་དོ་དེ། དེ་པར་ས་དེ་སྦྱིན་སྲེག་བརྒྱབ། ད་འདི་ག་རེ་ག་ཅི་རེད་ལབ་སོང་། ད་ལྟ་ང་ཚོ་སྐད་ཆ་དྲིས་པ། དེ་ཁོང་ཚོ་སྦྱིན་སྲེག་བརྒྱབ་འདུག་ཨ། སྦྱིན་སྲེག་བརྒྱབ་ནས་ཁ་ལ་ཨ་ནི་བྱིན་རླབས་རེད་ས། ཨ་ལེ། མི་མང་ཚང་མ་ལ་སྤྲད་ཀྱི་འདུག་ཨ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཞིམ་པོ་དེ་བྲོ་ག་འདྲ་འདུག་གཅིག་ཟ་ད་ནི་ང་ལ་ཊེ་སི་ཊི་ལ་ག་འདྲ་རེད། མ་སི་ཊར་ཤེཕ་རེད་ད་ལོ་དེ། ཞིམ་པོ་འདུག་ཨ་མ། ཞིམ་པོ་རེད། མངར་མོ་དཔེ་མི་འདུག་མངར་མོ་མངར་མོ་ཞིམ་ན་ཚོགས་དེ་མི་འདུག་ཞིམ་ཚ་ནས། སྙིང་རྗེ། ད་རིང་ཁོང་ཚོ་སྦྱིན་པ་གཏོང་གི་འདུག་ཡ། འདི་ཕལ་ཆེར་བྱིན་རླབས་འདྲ་བོ་ཅིག་ཡིན་ན་ཅིག་ཡིན་ས་རེད་དོ། བྱིན་རླབས་རེད། བྱིན་རླབས། ང་རང་ཡིན་ཅིག་ལེན་ཡིན། ཨ་མ་ང་ཚོ་ཚང་མ་དེ་ཅིག་ལེན་ཡིན་པ། ཨ་ནི་ད་རིང་ཉི་མ་འདི་ད་སྐྱིད་པོ་འདུག་ཉི་མ་ཚ་བོ་ཚ་བོ། ཁ་ཟས་ཡ། ओके, तो मेरा YouTube channel है बॉल अम्मो और सब मेरे चैनल को सब्सक्राइब करना, लाइक शेयर कर देना। और ये लोग कहाँ से आया? कनेक्ट भी करना। Where are you from? Darjeeling. Darjeeling से आए हैं ये सब लोग। हाँ। रुड़की। रुड़की से आए हैं और दार्जिलिंग से आए हैं सब लोग। हाँ, इनका नाम है खुशी, इनका नाम है लक्ष्मी। बहुत अच्छा है, लक्ष्मी, लक्ष्मी आएगा, सबको लक्ष्मी आएगा। देखो कितना सुंदर है सब। Thank you. YouTube तो ही लक्ष्मी। अभी इतना आप लोग जानते तो नहीं होंगे इसको। नहीं, नहीं। नहीं, एक बार आपने नेपाली ड्रेस पहनी थी, आप उधर आई थी, उस टाइम भी मैं मिली थी, फोटो खिंचवाई थी आपके साथ। अच्छा, हाँ, हाँ, आप लोग। वही लड़की। अच्छा, उस वक्त नाच गाना। हाँ, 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 याद आया, आप लोग नाच गाने में, ठीक है। ང་ཚོ་ཁ་སང་གཞས་འཁྲབ་དུས་གཅིག་པ་ར་ཉིན་རེ། Bye. अच्छा जी। འདི་རེད་ཤག་དེ། བུ་མོ་དེ་འདི་རེད་ཤག་ཁ་སང་ང་ཚོ་དེ་ལ་རྒྱ་གར་གཞུང་སློབ་གྲྭ་ནང་གཞས་འཁྲབ་ཡིན་པ་ཡ། 15 अगस्त, 26 जनवरी। 26 जनवरी སྐབས་ལ་གཞས་འཁྲབ་ཡིན། ཨ་ནི་ཁོང་ཚོ་ཚང་མ་ང་ཚོ་མཉམ་དུ་གཞས་འཁྲབ་མཁན་ནང་མཉམ་དུ་འདུག་དོ། ཨ་ནི་ཨ་ད་ཁོང་ཚོ་ང་ཚོ་མཉམ་དུ་ཐུག་སོང་། དགའ་བོ་བྱུང་སོང་། ད་ལྟ་ངོ་ཤེས་ར་ཚུར་སླེབས་ས། འདི་རེད་ཤག་ཀུ་ལུ་ཤོལ། འདི་རེད་ཤག Himachal Kullu Shawl Exhibition cum Sale. ཤོག་ཨ་མ་འདི་མགོ་ལ་གཅིག་གྱོན་དང་། ཨ་སོམ་འགྲོ་མ་དང་ཨ་མ་གཉིས་ཆ་གཅིག་གཅིག་གྱོན་དང་མགོ་ལ། ལེན་པོ་འདུག་གར་ཤ་སྐྱེ་མེད་འགྲོ་འདུག་གར་ཤ་སྐྱེ་མེད། ད་ག་ལེ། གུར་དྭར་གྱི་ཆེད་ལ་ཨེག་ཛི་བི་ཤན་ཚུགས་ཤག་དེ་ལ། ཧི་མ་ཅལ་གྱི་ཞྭ་མོ། ཧི་མ་ཅལ་གྱི་ཤོལ། ཧི་མ་ཅལ་གྱི་ཨ་སྐོཊ། ཡ་ད་ནཱ་ཊི་ཅིག་འཁྲབ། ངས་གཞས་ཅིག་བཏང་། གཅིག་གཉིས་གསུམ། सुन मेरी मित्रा, सुन मेरी चंचलो, सत्त नारा सूट पहन लिया यो। ཡག་པོ་ཞིག་ཡོད་ཞིག་འདུག་ད་དེ་ལ་ཀུ་ལུ་ག་ཅིག་སྙིང་རྗེ་མོ་བཙོང་། ཁྱེད་དང་དེ་ཁྱོད་ལེམ་རེད་དོ། ཡ་ང་ལ་ཅིག་དེ་ང་ཚོ་ཧི་མ་ཅལ་གི་ཞྭ་མོ་གྱོན་ཡིན། ཨ་ནི་ང་ཚོ་ཆུང་ཆུང་ནས་ཧི་མ་ཅལ་ལ་སྐྱེས་ཡོད་ར། ཨ་ནི་ང་ཚོ་དེ་ ད་ངས་གཞས་བཏང་བ་ཁྱོད་འཁྲབ་པ། དཔེ་སྐྱིད་པོ་འདུག་ཨོ་ན་ཆོ་རུ་བ་ཇོ་ལེ་ས་མུ་ཇ་ཀི་ཨན་ད་ཇན་ད་སི་ཊི་མ་རི་ཏེ། Hello. Now we are about to reach Gurdwara here. From here we are going inside. ད་ང་ཚོ་གུར་དྭར་སླེབས་ཏེ་ལ། ད་པར་རྒྱག་དགོས་ཀྱི་མ། པར་རྒྱག་ཆོག་གི་ཡོད། འདི་ལ་ཧང་གོ་ཅེ་རེད་ཤག་ད། ཁ་ཅན། ལག་པ་བཀྲུས་རེད། ཨ་འདི་དེ་ལག་པ་བཀྲུས་རེད་སོ། ལག་པ་བཀྲུས་ནི་ཡར་རེད། ཤེས་རབ། འགྲོ། ཨ་མ་མེ་ཏོག་དགའ་བོ་རེད་ལེ། མཆོད་པ་ཕུལ་ཡོད། ཧོན་ཏེ། ཧ་ར་སྒང་ལ། གུ་རུ་དར་མཇལ་རོ། ཨ་ནི་ཧ་ལུ་བ་རག་སོང་། ཧ་ལུ་བ་རག་ཚོ་རེད་ཚོ་ཚོ་ཁོང་ཚོ་པྲ་སཱད། སེམས་པ་པྲ་སཱད། ཨ་འདི་འདི་དགོན་པ་ཡ་བཟོ་བཅོས་ཀྱི་ད་ཁོང་ཚོ་ཁ་སང་ཉི་མ་དགོན་པ་ཡི་གམ་ཞིག་ད། འདི་སྒོ་ནས་བཟོ་བཅོས་ཀྱི་ཨ་ནི་རེ་ནོ་ཝེ་ཤན་བྱེད་ཡོད་ཟེར་ད་དགོན་པ་ཆེན་པོ་འདུག་ཟེར། གུ་རུ་དར་མཇལ་ཚར་བས། བྱས་ཚར་ཡིན། དཔེ་ཡག་པོ་བྱས་ཡིན། ཡག་པོ་དཔེ་བྱུང་སོང་། ཨོ་ད་དཔེ་ཡག་པོ་བྱུང་ས། དཔེ་ཤོག་བསོད་ནམས་སྒྲོལ་མ་གུ་རུ་དར་ཡག་པོ་མཇལ་ས། གུ་རུ་དྭ་ར་ལ་ག་དུས་ཕེབས་ན་མི་འདུག་དུ་པ་ཏྲ་ཁྱེར་ནས་ཤོག་ལ་དུ་པ་ཏྲ། ཀོང་ཌ་གི་ཆུ་འཐུང་གི་རེད་པས་ནི་ཕ། འཐུང་གི་རེད་ལ། ནི་ཕ། ང་ཚོ་ཀོང་ཌ་ཡ་གཙང་པོ་ཡ་གཙང་པོ། ཨུ་ཏྲ་ཁན་དང་ཧི་མ་ཅལ་གྱི་བོ་ཌར་ཡོད་ཟམ་པ། གཙང་པོ་སི་ཀ་ཕེབས་ཤོག་ཀོང་ཌ་གི་གུ་རུ་དྭ་ར་སྒང་ནས་མི་འདས་དཔེ་ཡག་པོ་མཐོང་གི་འདུག་ཕ་གི་ཟམ་པ་འདི་ནས་འགྲོ་ན་ནི་ལྡེ་ར་ལྡུན། ཟམ་པ་ཕར་ཐོན་ན་ལྡེ་ར་ལྡུན་རེད། ཀོང་ཌ་གི་ཆུ་གཙང་པོ། གུ་རུ་དྭ་ར་ནས་ནི་ལྟ་ན་དེ་འདྲ་འདུག་སྟེ། ཡམ་ན། ཀོང་ཌ་གི་ཡམ་ན། ད་ཚོར་བ་ག་རེ་སླེབས་ཀྱི་འདུག་དཔེ་སྐྱིད་པོ་འདུག་དངོས་གནས་སེམས་པ་ཡ་མི་ལ་ཡ་དེ་སེམས་པ་འདོད་པ་གང་ཡང་ཡོད་མ་ར། ཨ་ནི་འདོད་པ་ཚིམ་པ་བྱིན་ན་ར་སུ་འདོད་པ་ཁེངས་པ་བྱིན་ན། Everything is perfect. དཔེ་ཡག་པོ་འདུག་ཨ། ག་རེ་ཟེར་ན་གུ་རུ་དྭ་ར་དེ་ཆུ་གཙང་མ་ཞེ་པོ་འདུག་ཐ་མག་གཏོང་མཁན་མི་འདུག་ཆང་རག་གཏོང་མཁན་མི་འདུག་ཨ་ནི་འཁྲིས་འཁྲིས་ལ་ཐ་མག་གཏོང་མཁན་དེ་ཅི་ཡང་མཐོང་ཡ་མི་འདུག་ཨ། ཡག་པོ་དཔེ་འདུག་སྐྱིད་མདོག་འདུག་མཚམས་མཚམས་དངོས་གནས་འདི་གནས་བླ་མ་དེ་འདྲའི་མཇལ་ཐུབ་ན་ར། ད་འདི་རྒྱ་གར་བ་ཞིག་རེད་དེ་ལས། ཡིན་ན་ད་འདི་ཁ་ཆེ་ཁ་ཆེ་ལ། གུ་རུ་ནཱ་ནག་ད་འདི་གུ་རུ་ནཱ་ནག་གི་ཅིག་རྒྱལ་པོ་གི་ཅིག་གནས་མཇལ་ས་རེད་དོ། ཡིན་ན་ཡང་ང་ཚོ་གི་ད། ང་ཚོ་གོང་ས་མཆོག་ཡན་ཆད་ནས་ཡ་ནི། ཕེབས་དགོས་ར། འདི་ཁ་ལོག་ད། ཆོལ་ཁ་ཆོས་ལུགས་ག་རེ་ཡིན་ན་གི་དགོན་པ་ཚང་མ་ལ་ཕེབས་དགོས་རེད། ང་ཚོ་གི་ གུས་ཞབས་བྱེད་དགོས་ར། ཨ་ནི་ང་ཚོ་གུས་ཞབས་བྱས་པའི་སོང་ཙང་ང་ཚོ་འདིར་སླེབས་ཡོད། བསོད་ནམས་སྒྲོལ་མ་གཅིག་གསུང་ཡས་ཡོད་པས། ལ། ཨ་བསོད་ནམས་སྒྲོལ་མ་དངོས་གནས་ལ་ཡིན། ཀམ་པ་ནི་དཔེ་ཡག་པོ་འདུག་ད། མི་ཚང་མ་རོགས་པ་ལ་མཐུན་པོ། ཨ་ནི་སྐྱིད་པོ་དཔེ་འདུག་ད་རེས། ཨ་ནི་འདོད་པ་ཆེན་པོ་འུར་ཐོག་ལ་ར་སྐྱིད་པོ་ཞུ་འདུག་ད། Very good. དངོས་གནས་ཁོ་རང་སེམས་པ་དེ་ཚོ་ཚང་མ་ར་ལྷོད་ལྷོད་བྱས་སྐྱིད་པོ་བྱས་སོ་སོ་དཔེ་སྐྱིད་པོ་འདུག་ཨོ་ཡ། ཁྱེད་རང་ཚོ་ཨེ་འདྲ་ཕེབས་ན་ཡག་པོ་ཡོང་ས་རེད། མཚམས་མཚམས་ལ་སོ་སོ་སྣང་བ་སྐྱིད་པོ་བྱས་ཆོས་བྱ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ། Best friend རེད། Best friend. Best friend. ཡ་ཡ། Bye. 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 མེད། ད་གུ་རུ་དྭར་མཇལ་ཚར་ཡིན་དོ། མཇལ་ཚར་མེད་ད་ཧོ་ལེ་གུ་རུ་དྭར་གི། མཇལ་ནས་གུ་རུ་དྭར་གི་ཕྱི་ལོགས་ལ་ཐོན་ཡོད། ད་ང་ཚོ་ཇམ་ན་ལ་འགྲོ་ཡས། ཨ་ལེ། ཇམ་ན་ལ་འགྲོ་ར། པ་ཅི་བང་བང་ས་ཡོད་ན་བང་བང་ས་མེད་ན་ད། ད་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལོ། མི་ཚེ་ལས་དེ་བསམ་ན་སྐྱིད་པོ་འདུག་སྐྱིད་པོ་ཡིན་བསམ་ན་སྐྱིད་པོ་རེད་ཚང་མ། སྐྱིད་པོ་བཟོ་ན་རང་གི་སེམས་པ་དེ་རེད། སྡུག་པོ་བཟོ་ན་རང་གི་སེམས་པ་དེ་རེད། མི་ལ་ལྟད་མོ་ལྟ་ན་ཡང་འདུག་ཆུ་ལྟད་མོ་ལྟ་ག་འགྲོ་ན་ཡང་འདུག་ཁ་ལག་ཟ་ན་ཡང་འདུག་ད་ག་རེ་བྱེད་ནས་འདུག་ད་ག་རེ། སྐྱིད་པོ་ཞུ། སྐྱིད་པོ་དཔེ་འདུག་ད། ད་འདི་ལས་སྐྱིད་པ་ཡོང་ཡ་ཡོད་མ་རེད། ད་ཡང་ཡག་ཤོས་འདི་ན་ཚ་མེད་ན་ཡག་ཤོས་རེད། ད་འདི་ནི་ག་བ་འགྲོ་ཡ་ཤ། པར་རྒྱག་ད་ལ་རེ་ཤ་ད་མ་རྒྱག་གི་མེད་འདི་ད་དེ་ལ། པར་རྒྱག་ད་ལ་རེ་ཤ། པར་རྒྱག་དེ་ད་ང་ཚོ་མཉམ་དུ་པར་རྒྱག་ལ་རེ་ཤ། क्या क्या, आओ आओ, यूट्यूब में आएगा आप लोग। जाओ जाओ, जल्दी जाओ। ये सब है ना, यूट्यूब में आएगा। ཁོང་ཚོ་ལ་སབ་སི་ཀ་རའིབ་བྱེད་ལ་བུ་མོ། हेलो, आप लोग गुरुद्वारा दर्शन करने आए हैं? गुरुद्वारा दर्शन करने आए हैं? अच्छा, घर यही है आपका? घर यही है। आप तो हमारे तिप्ती जैसा लग रहा है आपकी शक्ल। हम तिलरदार के। हाँ? तिलरदार के। अच्छा, तिप्ती जैसा लग रहा है आप। हाँ, बहुत अच्छा लग रहा है। तू भी आजा, सेल्फी ले। बोले भी क्या था? देखो, अब तू एक बात ये है। Hello, ཁོང་ཚོ་ཚང་མ་རྒྱ་གི་ལོས། आओ जी, आओ जी। आओ जी। बहुत अच्छा। आप भी जाओ ना। आप भी जाओ ना दीदी। हाँ, पीछे खड़े। हाँ, ऐसा। बहुत अच्छा। बहुत जच रहा है। सारे एक शक्ल का लग रहा है, सारे तिप्ती जैसे। बहुत अच्छा हो गया। अच्छा, thank you. खुशी हुआ सबसे मिलके। Thank you so much. Thank you. बहुत अच्छा। अब आप लोग सब्सक्राइब करो, ये है ना यूट्यूबर है। अच्छा। हाँ, ये सब यूट्यूब में आएगा। अच्छा जी। हाँ। ཉི་མ་འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ཨ་ནི་ད་ད་རིང་བརྙན་ཐུང་ད་ག་མ་ཙམ་བཞག་ཡིན། རྣམ་པ་ཚོ་ཚང་མ་ལོ་མུ་མཐུད་ནས་འབའ་བ་ལྷ་མོ་ལ། Like, share and subscribe to my channel. ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all, my YouTube family.